རྫོགས་རིམ་འདི་ལ། འདི་ཡི་རྫོགས་རིམ་འདི་ལ་རྫོགས་རིམ་རིམ་པ་ལྔ། འཛིན་པ་རྫོགས་རིམ་རིམ་པ་ལྔ་གི་ཐོག་ལ་སྤྱོད་པ། ཉེར་རྒྱུའི་སྤྱོད་པ། སྤྱོད་པ་བྱས་མཐའ་འབྲས་བུ་སངས་རྒྱས་སངས་རྒྱས་ཀྱི་དུས་འབྲས་བུ་མངོན་དུ་བྱེད་ཚུལ་དང་བཅས་པ། གསལ་ལ་འགྲེལ་བ་དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་ནང་ལ་ཡོད་རེད། པཎ་ཆེན་གྱི་རྫོགས་རིམ་ལ་ཡོད་རེད། རྫོགས་རིམ་སྣ་ཁ་གཉིས་ཡོད་འདི་གཞན་ཡོད་མ་རེད། སྤྱིར་བཏང་གི་རྫོགས་རིམ་གྱི་འགྲོ་སྟངས་འདྲ་པོ་དེ། གསང་འདུས་ཀྱི་རྫོགས་རིམ་རིགས་ལྔ་གསལ་སྒྲོན་ནང་བཞིན་བྱས་རྗེ་ཡི་གསུང་ཧ་ཅང་གི་རྒྱས་པོ་རེད། རིགས་ལྔ་གསལ་སྒྲོན་གྱི་སྙིང་པོ་ཚུར་བསྡུས་བཞག་པ་ས་བཅད་འདྲ་པོ་བྱས་ན་རིགས་ལྔ་སྙིང་པོ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཚུར་བསྡུས་ནས་དཔེ་ཆ་བློ་ལ་ཟིན་ཆོག་ཡ་ཅིག་བཟོ་ཡོད་རེད། ཤོག་གུ། ཤོག་གུ་ཧ་ལམ་60་ཙམ་ཡོང་ཡོད། རིགས་ལྔ་སྙིང་པོ། དེ་བློ་ལ་ཡོད་ན་རིགས་ལྔ་གསལ་སྒྲོན་མར་ཀློག་གི་ཡིན་ནའི་དོན་དག་ཡག་པོ་ཅིག་ངེས་པོ་ཡོད་རེད། དེ་ཟེར་ན་ང་ཚོ་ཁག་པོ་རེད་ད། རིགས་ལྔ་སྙིང་པོ་དེ་བ་ས་ལ་ང་ཚོ་པར་ནི་རྒྱས་པ་ཡིན། དཔེ་ཆ་ཡོད་རེད། བ་ཡི་རེ་བ་དེ་ད་དགོས་ཡོད་ཟེར་མཁན་ཅང་མི་འདུག་ད་འདི་གསུང་ཡག་ལ་ཡ་དེ་ག་ཡོད་རེད་ཡ། ངས་བཤད་ན་རྣ་བར་འགྲོ་གི་མ་རེད། དཔེ་ཆ་ཀློག་བཞག་ན་མ་གཏོགས། དེས་ན་ད་རིང་འཇམ་མགོན་བླ་མ་སྙན་བརྒྱུད་ཀྱི་བསྟན་པ་འདི་ལྟ་བུ་དང་མཇལ་བའི་སྐབས་འདིར་སོ་སོའི་བློ་ཚོད་དང་བསྟུན་པའི་ལམ་ཆ་ཚང་བ་ཞིག་ལ། ཉམས་ལེན་གཤའ་མ་ཞིག་བྱེད་རྒྱུ་བྱུང་ན་སངས་རྒྱས་ཟེར་བ་ཧ་ཅང་ཐག་རིང་པོ་མིན་པ་གསུངས་རེད། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པ་ལ་ཐེ་ཚོམ་མི་དགོས་པ། དམ་པ་སྔ་མ་མང་པོའི་རྣམ་ཐར་གོང་དུ་ཞུས་པ་ལྟར་ཡིན་གསུངས་ས། འོ་དེ་བླ་མ་རྡོ་རྗེ་འཆང་གིས་གསུངས། དེ་སྐྱབས་རྗེ་རིན་པོ་ཆེ་ལ་གསུངས་ཡོད་པ་དེ་འདིར་བཀོད་པ་གནང་བ་རེད། ད་འཇམ་མགོན་བླ་མའི་མན་ངག་དང་མི་མཐུན་པ་ཅིག་རང་བཟོ་བྱས་གསར་བཤད་གསར་བཏང་མཁས་པ་བྱས་པའི་ཞེ་པོ་ཅིག་གིས་བཤད་པ་ཡིན་ཟེར་བཤད་པ་ཟུར་བརྒྱན་ནས་བཤད་ན་ནི། བཤད་མཁན་ལ་ཉེས་པ་ཡོད་རེད། ཉམས་སུ་ལེན་ནས་དོན་དག་ཡོད་མེད་མི་ཤེས། དེ་མེད་པ་ཡིན་ཙང་། ཁྲིད་ཡིག་མང་པོ་པའི་ཀློག་བསྡད་ནས་ཆོས་སུ་གལ་ཡོད་མ་རེད། འོལ་ཚོད་ཀྱི་པའི་གཟུགས་བརྙན་གྱི་བཤད་པ་དཔེ་ཐོག་གྲུ་གདུང་བྱས་ནས་དོན་དག་ཞེ་དྲག་རང་མེད་གསུངས་པ་རེད། རྗེ་ཡབ་སྲས་ཀྱི་གཞུང་དང་རང་གི་བླ་མའི་གསུང་དང་མི་མཐུན་པ་ཙམ་ཅིག་བྱུང་ན། འཇམ་དཔལ་དབྱངས་ཀྱིས་མ་མཁྱེན་པའི་མན་ངག་འདྲ་པོ་ཡིན་པའི་ཁུལ་བྱེད་ཡ་དེ་ཚོ་ནི་ལྟར་སྣང་ལོག་བཤད་ཡིན་གསུངས་པ་རེད། ད་རྫོགས་རིམ་འདི་ལ། དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་དེ་གོ་བདེ་པོ། པཎ་ཆེན་གྱི་གསུང་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་རྫོགས་རིམ་ཡོད་རེད། དེ་ལ་བསམ་མི་ཁྱབ་རིམ་པ་དེ་གསལ་པོ་ཡོད་མ་རེད། བསྡུ་བཞག་ཡོད་རེད་མཐའ་ལ། དེ་གཉིས་གཉིས་མ་གཏོགས་པ་ཅིག་གི་འདི་ཡི་དཔེ་ཆ་ད་གསལ་པོ་ཅིག་གང་ཡོད་མ་རེད། དེ་གཉིས་རེད། དེ་ཐོག་ལ་ནཱ་རོ་ཆོས་དྲུག་དེ་བདེ་མཆོག་གི་རྫོགས་རིམ་གྱི་ཡན་ལག་ཏུ་སྦྱར་རེད། དེ་བཤད་ན་ཡག་པོ་ཡོད་རེད། ནཱ་རོ་ཆོས་དྲུག་རེད། ཨོ་ད་དེ་འདྲའི་གི་ཐོག་ལ་ཁྲིད་ནས་རྫོགས་རིམ་ལ་དམིགས་པ་རེ་སྐྱོང་ན་ནི་ཕན་པ་ཆེན་པོ་ནི་རེད་དེ། ཨ་ལས་བསྐྱེད་རིམ་ཏོག་ཙམ་ཁོང་དུ་མ་ཆུད་ན་རྫོགས་རིམ་ཕར་ཚད་ཚུར་ཚད་འདྲ་པོ་རེད། དེ་ཡིན་ཙང་ནཱ་རོ་ཆོས་དྲུག་བཅས་བཤད་དགོས་ཡོད་ཟེར་གི་འདུག་བ་ཟེར་འདུག་སྟེ། ནང་ཚང་གི་ནཱ་རོ་ཆོས་དྲུག་དཔེ་ཆ་དེ་རག་གི་མེད་པ་འདྲ། འདི་རྫོགས་རིམ་དེ་ལ་ཟིན་བྲིས་ཏོག་ཏོག་བཏབ་ཡོད་འདྲ། བླ་མ་ཚོ་གིས་དེ་བ་བཀའ་ཆོས་ཞུ་དུས་ཟིན་བྲིས་བཏབ་ཡོད་རེད་དེ། སྔ་མའི་ཟིན་བྲིས་ཚོ་ནཱ་རོ་ཆོས་དྲུག་གཙོ་བོར་བྱས་བསྡད་པ་ཤ་སྟག་ཅིག་བྱས་ཡོད་རེད། བླ་མ་རྡོ་རྗེ་འཆང་གིས་དུས་རྒྱུན་གསུང་དུས་ནཱ་རོ་ཆོས་དྲུག་དོན་དག་ནི་གསུང་གི་ཡོད་རེད། དེ་འདྲ་སོང་ཙང་བསྐྱེད་རིམ་གྱི་ཟིན་བྲིས་འདི། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བཀའ་རྩོམ་རེད། དེ་བས་རྒྱས་པོ་གསུངས་ཡོད་རེད། དེ་གསུང་དགོས་ཡ་རྒྱུ་མཚན་དེ་བླ་མ་རྡོ་རྗེ་འཆང་འདི། བླ་མ་རྡོ་རྗེ་འཆང་ཕ་བོང་ཁ་པ་ནི་ངེས་པའི་དོན་དུ་འཁོར་ལོ་སྡོམ་པ་རེད། གྲུབ་ཆེན་ནག་པོ་སྤྱོད་པ་རེད། དེ་ནས་བཟུང་སྟེ་སྐྱེས་བུ་དམ་པ་ཟམ་མ་ཆད་དུ་བྱོན་བསྡད་མཁན་ཅིག་རེད། སློབ་དཔོན་པདྨ་འབྱུང་གནས་ཕེབས་པའི་སྒང་ལ་རྗེ་འབངས་ཉེར་ལྔ་གི་ནང་གི་རྒྱལ་བ་མཆོག་དབྱངས་རེད། ཨ་ནི་ད་རེས་སང་ཉིན་བྱས་ན་བླ་མ་རྡོ་རྗེ་འཆང་ཕ་བོང་ཁ་པ་རེད། དང་ཁྱབ་བདག་འདི་ནི་རེད། ཧེ་རུ་ཀ་དངོས་རེད། རེད་དེ་ད་མི་མང་པོ་པའི་ཁ་གཏོང་མཁན་འདྲ་པོ་དང་ད་ཕྲག་དོག་གི་མིག་ལོང་ནས་མི་བཟོད་བྱེད་མཁན་མང་པོ་ཡོད་རེད། དེ་ཡོང་ཡག་དེ་སྔས་མ་ནས་ཡོང་ཁོང་དྭགས་པོ་ནས་བཀའ་ཆོས་གསན་ནས་ཚུར་ཕེབས་ཡོང་དུས་གསོལ་གདུགས་དྲངས་ནས་ཏོག་ཙམ་མེད་ན་དགོངས་པ་རྫོགས་འགྲོ་བྱས་ཞལ་རས་ནག་པོ་མ་རེད་བར་དུ་སྙུང་ནས་སྨན་ཞེ་པོ་ཅིག་བསྟེན་དགོས་བྱུང་བ་རེད། དུག་ཕུལ་རེད། ཆོས་ཞེ་པོ་ཅིག་གསན་ཡོང་པ་ཡིན་ཙང་ད་དགེ་ལུགས་པའི་དེ་སྔ་ལ་ལམ་རིམ་ཡན་ཆད་ནས་པའི་གསུང་རྒྱུན་དེ་སྐྱོ་པོ་ཅིག་ཆགས་ཡོད་རེད། ཡང་ཁོང་ཚུར་ཕེབས་ལམ་རིམ་ཁྲིད་ཆེན་ཚང་མ་ཀློག་གི་པའི་གསན་བྱོན་བྱས། ད་ག་ནང་བཞིན་གཙོ་བོ་བདེ་མཆོག་འདི་རེད། ཁྲིད་མང་པོ་ཅིག་དྭགས་པོ་ལ་ལོ་ཁ་ཤས་བཞུགས་ཏེ་གསན་ནས་ཚུར་ཕེབས་ཡོང་པ་རེད། ཚུར་ཕེབས་ཡོང་ད་ག་ཆོས་བཤད་རྒྱུ་མ་རག་གོང་དུ་ཨ་ནི་གསོལ་གདུགས་དྲངས་ནས་དུག་མཆོད་དགོས་བྱུང་བ་རེད། ཨ་ནི་སྙུང་བྱས་བླ་བྲང་ལ་དེ་དུས་སྐུ་ཆ་ཚད་ཟབ་མོ་རེད། སྨན་དང་རིམ་གྲོ་ཞེ་དྲག་བྱེད་ཡ་ཡོད་མ་རེད། སྨན་ཙང་སྙུང་ནས་དེ་འདྲ་ཞལ་རས་ནག་པོ་ནག་རྐྱང་བྱས། ང་ཚོ་གྲྭ་ས་ཡོང་དུས་སྙུང་གཞི་ད་དངོས་གཞི་དྲག་འདུག་དེ་དྲག་ཡོད་པ་དེ་བཀའ་ཆོས་གསུང་ཐུབ་ཀྱི་ཡོད་མ་རེད། ང་གྲྭ་ས་ལོ་བཞི་སླེབས་དུས་ཆོས་ཀྱི་དང་པོ་དང་པོ་དེ་ ལམ་རིམ་ཅིག་གསུངས་སོང་། ལམ་རིམ་དེ་ཨ་ལེ་འོ་དེ་འདྲ་ཅིག་གསུངས་པས་ངས་བཤད་གོ། ཨ་ལེ། ཁྱེད་ཚོ་གཏོང་མ་རེད་པ། གོ་མ་རེད་པ། བླ་མ་རྡོ་རྗེ་འཆང་། འདི་རེད། འོ་ནས། དུས་རྒྱུན་ཡིན་ན་ལྷ་ས་ལ་ཟླ་བ་གཉིས་པའི་བོད་ཟླ་གཉིས་པའི་ཚེས་པ་ནང་ལ་དགའ་ལྡན་ཁྲི་རིན་པོ་ཆེ་གིས་ལམ་རིམ་བཀའ་ཆོས་ཉི་མ་བདུན་བདུན་གསུང་དགོས་རེད། ཆ་རྐྱེན་རེད་དེ། དེ་གསུང་དགོས་ཡ་དེ་སྔན་མ་རྒྱལ་བ་སྐལ་བཟང་གི་དུས་ལ་བོད་ཀྱི་མི་དབང་བསོད་ནམས་སྟོབས་རྒྱལ། མི་དབང་བསོད་ནམས་སྟོབས་རྒྱལ་གྱིས་མི་ཡི་དབང་པོ་བྱས་ནས་བོད་ཀྱི་རྒྱལ་པོ་འདྲ་པོ་ཁོང་གིས་གནང་དུས། ཨ་ནི་ཆོས་པའི་དཀོན་པོ་འཚོ་བ་ཡི་སྐྱོ་པོ་ཡིན་ཙང་ཁོང་གིས་བཀའ་འགྱུར་གྱི་པར་ཡི་བཀོད་པ་གནང་བ་རེད། ལམ་རིམ་གསུང་ཆོས་དེ་དུས་རྒྱུན་ནས་པའི་ཅིག་དཀོན་པོ་བྱས་པ་ཡིན་ཙང་ཞག་པོ་བདུན་བདུན་ཚུགས་ཡག་གི་པའི་མཐུན་རྐྱེན་གང་ག་ཁོང་གིས་བྱས་ནས་པའི་རྒྱལ་བསྟན་ནམ་གནས་བར་དུ་གསུང་དགོས་ཡག་དགའ་ལྡན་ཁྲི་རིན་པོ་ཆེས་གསུང་དགོས་ཡག་གི་ཆོས་རྒྱུན་ཁོང་གིས་བཙུགས་པ་གནང་བ་རེད། ལྷག་པར་ང་ཚོ་དགའ་ལྡན་པ་དེ་ཐག་རིང་པོ་སྐྱོ་པོ་ཡིན་པ་འདྲ། དགའ་ལྡན་པ་བཀའ་ཆོས་ཞུ་མཁན་བྱུང་ཕྱིན་ཆད་རྩམ་པ་སྤྲད་གི་ཡིན་གསུངས་ནས། རྩམ་པ་ཡང་སྤྲད་གི་ཡོད་རེད་ཁོང་གིས། ཨ་ནི་བཀའ་ཆོས་ལ་ཇ་གཏོང་གི་ཡོད་རེད། ཇ་བཏགས་པ་ཡོད་རེད། ཇ་གཏོང་ཨ་ནི་སྦག་ས་ཅིག་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོའི་དུས་ནི་མི་དབང་ཁོང་རེད། དེ་ནས་རྒྱལ་བ་སྐུ་ཕྲེང་13་གི་བར་ལ་ཡ། རྨུ་རུ། རྨུ་རུ་སྐྱིད་ཆོས་ཟེར་སྐྱེད་ཁ་ལ་གསུང་ཡག་ཡིན་ཙང་སྐྱེད་ཁ་ལམ་རིམ་ཆོས་ཉི་མ་བདུན་རེ་དེ་རྒྱུན་དུ་མ་ཆད་པ་དགའ་ལྡན་ཁྲི་རིན་པོ་ཆེས་གསུང་གི་ཡོད་རེད། ད་འདི་ནས་དེ་ལོ། རྒྱལ་བ་ཐུབ་བསྟན་རྒྱ་མཚོ་སྐུ་གོང་མ། སྐྱབས་མགོན་ཐུབ་བསྟན་རྒྱ་མཚོ་གིས། ད་ལོ་རྨུ་རུ་བཀའ་ཆོས་དེ། སྐྱབས་རྗེ་ཕང་ཁ་ལ་གསུང་ཤོག་ཁྲི་རིན་པོ་ཆེ་སྐུ་ངལ་གསོས་བྱས་བཞུགས་གསུངས་ནས། རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། ང་གྲྭ་ས་སླེབས་ནས་ལོ་བཞི་རེད་གི་ཡོད་རེད། བཀའ་ཆོས། དབང་ཆེན་ཁ་ཤས་རག་རེད་དེ། བླ་མའི་དབང་ཆེན་མ་རག་པ་བྱས། ལམ་རིམ་ཡང་མ་རག་པ་བྱས། དེ་ཚོ་ཅིག་རག་ཨེ་ཡོང་བསམ་སྨོན་ལམ་གྲོལ་ནས་ཡར་དགའ་ལྡན་ལ་མ་འགྲོ་བ་བྱས་སྒུག་བསྡད་པའི་ལྷ་ས་དེ་ཏག་ཏག་ཨ་ནི་གསུང་ཆོས་འདི་དང་ཐུག་པ་རེད། དེ་དུས་གསུང་ཆོས་ཞུ་མཁན་གྲས་ལ་བླ་མ་རྟ་ཕོ་རིན་པོ་ཆེ། པདྨ་མེ་བཟའ་ས་ཁང་རྟ་ཕོ་ནས་ཡར་ཕེབས་ནས་རྐང་བཙུགས་པའི་ལམ་རིམ་ཞུ་གར་ཕེབས་ནས་ཁོང་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡོད་རེད། And His Holiness Trijang Rinpoche was also present. ཞུ་ཁང་ཤར་པ་ཡོད་རེད། And Great Master Shokang Sherpa Rinpoche was also present. བདེ་མོ་རིན་པོ་ཆེ་ཡོད་རེད། And the Demo Rinpoche was also present. འཕན་པོ་གངས་རྒྱལ་རིན་པོ་ཆེ་ཡོད་རེད། And Gangja Rinpoche from Pembo Valley was also present. དེ་ངས་བླ་མ་མིང་བཏགས་ཀྱི་མེད། ང་གྲྭ་པ་གསར་པ་དེ་ཅི་རེད། བླ་མ་32་འདུག་ག་རེ་བྱས་ན་མ་བྱས་ན། བཀའ་ཆོས་ཉི་མ་བདུན་བདུན་ཆ་ཆེན་རེད་དེ་ཉི་མ་11་གནང་སོང་། ཚར་མ་སོང་། བདུན་ལས་ཚར་མ་སོང་། Usually this teaching lasted only seven days, but it was not completed in that time, so it lasted 11 days. དེ་དུས་བོད་ལ་ཆུ་ཚོད་སྐད་ཆ་ཡོད་མ་རེད། And in those days, one didn't speak of the hours and so forth from the time. ཆུ་ཚོད་ཡོད་རྒྱུ་ཡོད་རེད་དེ་བཀའ་ཆོས་ཞུ་མཁན་ཚོ་ལ་ཆུ་ཚོད་འཁྱེར་ཡ་ཡོད་མ་རེད། But མེད་ཙང་ཞོགས་ཀས་ཉིན་དྲུག་ཙམ་ནས་ཚོགས་ཀྱི་ཡོད་རེད། So none of those who came to receive teachings did have any watches, and so it was always decided by the sun, by the sunrise. དགོང་དག་ས་རུབ་ཡུར་བུ་གྲོལ་གྱི་རེད། And it finished always when it became dark. ནི་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་གོང་མ་གིས་པའི་དམིགས་བསལ་གཟིགས་སྐྱོང་གི་གསོལ་ཇ་གཅིག་དང་འབྲས་ཐུག་བཅས་གསོལ་རས་གནང་། ཊམ་ཀ་དཀར་པོ་འགས་བཅས་གསོལ་རས་གནང་བྱས་སོང་། དེ་དུས་བླ་མ་རྡོ་རྗེ་ཞལ་རས་ནག་པོ་རེད། གསོལ་ཐུག་གི་སྙུང་གཞི་དེ་སྙུང་གཞི་དྲག་ཚར་རེད་དེ་ཞལ་རས་ནག་པོ་རེད། འདི་ཀོང་ཀོང་ཅིག་ཡོད་རེད། དགའ་རོགས་ཅིག་དེ་ག་རེ་ཡིན་ན་སྨན་ཅིག་ཡིན་པ་རེད་བསམ་དྲན་མྱོང་ང་ཚོ་ནི། མཇུག་མ་དགའ་ལྡན་ལ་ཕེབས་དུས་ནི་ད་ལོ་གཅིག་རེད། ས་སྟག་ལོ་ལ་རེད། དགོན་པ་དམར་རྫོང་ཟེར་ལ་ལམ་རིམ་ཆིངས་བཞི་སྦྲགས་གནང་ནས་ཟླ་བ་གཅིག་དེ་དུས་ངའི་ཤག་ལ་ཚུར་གདན་འདྲེན་ཞུ་དུས་སྨན་ཅིག་རེད་མ་རེད་ཁོས་སྙུང་པོ་འདུག་མཚམས་མཚམས་སྨན་དཔྱད་ཀོང་ཀོང་འདྲ་པོ་གཅིག་གིས་གཅིག་གཟིགས་ཀྱི་རེད། མཇལ་གྱི་རེད། ང་ཚོས་མཚམས་མཚམས་ཁོང་མཇལ་མཁན་མཇལ་གྱི་རེད། མ་འདྲ་ཙམ་མ་འདྲ་ཙམ་ཡོད་རེད། ཁ་ཤས་ཀྱིས་དེ་སྤྱན་ལ་མཇལ་མཁན་མང་པོ་བྱུང་ཡོད་རེད། ཆབ་མདོ་ལ་ཕེབས་པའི་ཞོར་ལ་ལྷོ་རྫོང་ལ་བཀའ་ཆོས་གསུང་ས་མཇལ་ཁ་གཏོང་ས་ཅིག་ལ་ཕྱག་བཞི་མཇལ་རེད་མི་གཅིག་གིས། ད་མཇུག་མ་ཁོང་གིས་གསུངས་བཞག་པའི་བདེ་མཆོག་གི་བསྐྱེད་རིམ་སྐོར་ལ་ཟིན་བྲིས་དེ་བླ་མ་རྡོ་རྗེ་འཆང་གིས་གནང་དགོས་ཡག་དེ་སྐྱབས་རྗེ་རྡོ་རྗེ་འཆང་གིས་གནང་དགོས་ཡག་དེ་གསུང་འབུམ་གྲས་དང་འདི་རྒྱས་པ་ཅིག་མེད་ཙང་ཅིག་དགོས་ཀྱི་འདུག་དགོངས་པ་རེད། ཟིན་བྲིས་ཁག་བསྡུ་བའི་སྐོར་དུས་ཟིན་བྲིས་ཡོད་རྒྱུ་ཡོད་རེད་དེ། ཕལ་ཆེར་ནཱ་རོ་ཆོས་དྲུག་དང་སྦྲགས་བཞག་པ་འདྲ་པོ་ཐ་རེ་ཐོ་རེ་འདྲ་པོ་ཁ་ཤས་མགོ་ལ་ཡོད་གཞུག་ལ་མེད་མཁན་འདྲ་པོ་ཅིག་མ་གཏོགས་ཞེ་དྲག་གི་ཆ་ཚང་ཞིབ་པོ་ཅིག་མེད་དེ་རེད། ད་དྲག་ཤོས་དགུ་ཤོས་རྒྱས་པ་འདྲ་པོ་དེ་སྐྱབས་རྗེ་རྨོག་ལྕོག་རིན་པོ་ཆེ་གི་དེ་རེད་ཡོད་རེད། རྨོག་ལྕོག་རིན་པོ་ཆེ། ཡེ་ཤེས་བྱམས་པ་བསྟན་པའི་རྒྱལ་མཚན་ཟེར། ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྤྱན་རས་གཟིགས་ཞལ་གཟིགས་ཡོད་རེད། བླ་མ་ཉམ་ཆུང་ཅིག་ཞེ་པོ་ཅིག་ཡོད་རེད་བླ་མ། ད་ཁོང་གི་དུས་རྒྱུན་ཞལ་སློབ་ཀྱི་གྲས་ལ་རི་ཁྲོད་རང་ལ་བསྡད་མཁན་ཆུ་བཟང་གི་བླ་མ་བློ་བཟང་ཆོས་འཕེལ་ཟེར་གྲྭ་པ་ཅིག་ཡོད་རེད། རི་ཁྲོད་གྲྭ་པ་རེད། དེ་ཕྱི་ཟླ་བའི་སྐོར་ལ་ཅག་ཅག་པ་འདྲ་ཅིག་རེད་དེ། ཟིན་བྲིས་རིགས་དེ་འདྲ་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་ངེས་ཀྱི་མ་རེད། མ་གཞི་རི་ཁྲོད་པ་ཚོ་ཏོག་ཙམ་ག་རེ་ཟེར་དགོས་ཁྱད་མཚར་ཡོང་། ཏོག་ཙམ་ལྐོག་གི་ཁྲོད་ཡིན་པ་འདྲ། བླ་མའི་ལྐོག་ཟ་དེ་ཚང་ཡིན་པ་འདྲ། གྲྭ་ས་རང་ལ་བསྡད་ཚོགས་ཆོས་ར་འགྲིམ་དཀའ་ལས་རྒྱག་མཁན་དེ་ག་རེ་བྱས་ནས་འདྲ་མ་རེད། རི་ཁྲོད་ལ་བསྡད་མཁན་ཁ་ཁ་ཁོ་ཁོ་ལ་བསྡད་གྲོང་ཆོག་འདྲ་འགྲོ། ཨ་ནི་བར་དུ་གཅིག་རི་ཁྲོད་ཕན་ཚུན་ཕར་ཚུར་གཅིག་གིས་གཅིག་ལ་གཅིག་ལྟ་གི་བསྡད་ནས་ཁྱད་མཚར་དེ་འདྲ་ཡོང་རྒྱུ་ཡོད་རེད། ཨ་ནི་ཕུར་ལྕོག་རི་ཁྲོད་པའི་དགེ་སློང་དེ་ཚོ་ཤེས་ནས་ཕུར་ལྕོག་བླ་བྲང་གི་བོང་གུ་ལ་བྱེད་ཀྱི་ཡོད་རེད། ཕུར་ལྕོག་བླ་བྲང་གི་བོང་གུ་དེ་ཚོ་ཐང་ཆད་ཀྱི་ཡོད་མ་རེད། གསོ་དགོས་པ་མ་རེད། ཉི་མ་གཅིག་ཨ་ལ་གསོ་བཅུག་ནས་འཛིང་ནས་ཁོ་ཚོས་གསོ། ཁལ་བཀལ་ནས་པས་ལྷ་ས་ཉི་མ་རྟག་པར་བསྐྱལ་ནས་དཀའ་ལས་ཁག་ཤེས་ཡོད་མ་རེད། ཨ་ནི་ཕྱག་མཛོད་ཀྱིས་ཉི་མ་གཅིག་ལ་ཞུ་བ་ཡིན་པ་རེད། ང་ཚོ་བོང་གུ་འདི་བྱས་ཏེ་རྩ་ནས་དཀའ་ལས་སྐྱེས་མ་ཆགས་ངེས། ཉི་མ་གཅིག་ཨ་ལོ་གསོ་ནས་ཁོ་ཚོ་འཛིང་བསྡད་ཀྱི་འདུག་ད་འདི་གང་ཡིན་འགྲོ་ཟེར་དུས་ད་ཁག་ཡོད་མ་རེད། ང་ཚོ་ལན་ཆགས་ཏོག་ཙམ་སྤྲད་དགོས་རེད། ཁལ་བཀལ་ཤོག་གསུངས་པ་ཡིན་པ་རེད། དགེ་སློང་ཅིག་ཕོགས་ཟ་བསྡད་མཁན་ཚོ་ཡིན་པ་རེད། སྙིང་ཐག་པ་ནས་ཆོས་ཡག་པོ་མ་བྱས་ནས་ཆོས་པ་ཡིན་པའི་ཁུལ་བྱས་དཀོར་ཟ་བསྡད་ཡ་དེ་ཅག་ཟིན་པོ་རེད། ཡང་མ་རེད། ཡང་རི་ཁྲོད་དགེ་སློང་གཉིས། གཅིག་གྲོང་ཆོག་འབུལ་བ་རེད། མི་སྦྱིན་བདག་ཚོ་གིས་གདན་འདྲེན་ཞུ། གྲོང་ཆོག་ཉི་མ་རྟག་པར་འགྲོ། བླ་རྒན་གཅིག་གྲོང་ཆོག་རྩ་ནས་འགྲོ་ས་མེད། འཛུལ་ཏེ། ཨ་ནི་ཁོས་ཟེར་ནས་གྲོང་ཆོག་འགྲོ་མཁན་དེ་དག་པའི་སྐྱེ་བ་ཕྱི་མའི་བུ་ལོན་ལེན་དཀོར་ཤ་སྟག་ཟ་ནས་ཡག་པོ་ང་རང་འདིར་འཛུལ་ནས་བསགས་སྦྱོང་བྱས་ཆོས་བྱེད་མཁན་ཡིན་བསམ་པ་ཡོད་རེད། ཁོ་བསགས་སྦྱོང་ཟེར་གྱི་ཡོད་མ་རེད། རུས་པ་ཤ་འཛིན་པ་ལ་བརྟེན་ཁོ་དགའ་པོ་ཡོད་མ་རེད། དེ་མ་ག་ཆག་སྡང་སྒོམ་བསྡད་མཁན་ཅིག་ཡིན་པ་རེད། ཉི་མ་གཅིག་གྲོང་ཆོག་ཕེབས་མཁན་དེ་ཡར་ཕེབས་ཡོང་ཡར་ཡོང་། གསུར་དྲག་ས་མེ་ཅིག་སྤྲད་རོགས་གྱིས་ཁོ་རའི་རྩ་ལ་ཡོང་ཡིན་པ་རེད་བ། ཡ། འདི་པ་ལགས་ཡར་ཕེབས་ཡོང་པས་བྱས་པ་རེད། འོ་ཡིན་ཡིན་བྱས་པ་རེད། སེང་གེ་ལགས་བཞུགས་ཡོད་པས་བྱས་པ་རེད། འདི་པ་ཚེ་འདི་པ། ཨ་ནི། ཚེ་འདི་མ་གཏོགས་མ་སངས་མཁན་བྱས་པ་རེད། ད་གྲོང་ཆོག་བཅུག་བསྡད་ས། ཨ་ནི་ལམ་སང་མི། ཡིན་ཡིན་བྱས་པ་རེད། ང་ཡང་སླེབས་ཡོང་ཡིན་ཟེར། སེང་གེ་ལགས་བཞུགས་ཡོད་པས་བྱས་པ་རེད། ཚུར་དེ་སེང་གེ་ལགས་བྱས་པ་རེད། སེང་གེ་ལགས་ཟེར་དུས་གཉིས་མེད་སེང་གེ་བྱས་པ་རེད། ཚེ་འདི་མེད་མཁན་སྐྱེ་བ་ཕྱི་མ་མེད་མཁན་འདི་ཕྱི་གཉིས་མེད་མཁན་གྱི་སེང་གེ་བྱས་པ་རེད། So usually གཅིག་ལ་གཅིག་ཞེ་པོ་བྱུང་བ་ཡིན། སྒྲོལ་མ་མཎྜལ་བཞི་མཆོད་གཏོང་ཡག་གི་སྒྲོལ་མཆོད་གཏོང་མཁན་གདན་འདྲེན་ཞུ་དུས། གཙང་ལ་ཡིན་ན་ནི་མཎྜལ་སྟོང་པ་འཁྱེར་དགོས་རེད། མཎྜལ་རེ་རེ་འཁྱེར་དགོས་རེད། སྦྱིན་བདག་གིས་འབྲུ་ཆུ་ལ་བཀྲུས་ཉི་མ་སྐམ་ཁ་ཤས་ཀྱིས་དྲི་བཟང་ཤ་ཀ་མ་བྱུགས་བྱས་བདག་འདོད་བྱེད་ཀྱི་རེད། ཨ་ནི་ཞོགས་ཀས་ཡར་སླེབས་སོང་ནས་ཞལ་འདོན་གསུངས། མཎྜལ་དོག་མོ་མགོ་ལ་འབྲུ་དེ་འཁྱེར་འོང་རེད། སོ་སོའི་མཎྜལ་ནང་འབྲུ་དེ་བླུགས། འབྲུ་ཁྲུས་ཚགས་ཏོག་ཏོག་བླུགས་བྱས། ཨ་ནི་ཕར་དུ་ཡོད། འབྲུ་དེ་ད་དུང་ཤག་ལ་འཁྱེར་འོང་ཆོག་གི་རེད། གཙང་པའི་ལུགས་སྲོལ་རེད། བོད་ལ་དེ་འདྲ་ཡོད་མ་རེད། འབྲུ་འཁྱེར་བའི་ལུགས་སྲོལ་ཡོད་མ་རེད། ཆུ་བཟང་རི་ཁྲོད་དགེ་སློང་ལགས་གཅིག་གིས། གྲོང་ཆོག་ཕེབས་དུས་མཎྜལ་དེ་ཡར་འཁྱེར། ཨ་ནི་ཆོས་འབྲུ་སྦྱིན་བདག་རྩ་ལས་ལེན་དེ་འབྲུ་འཁྱེར་འོང་གི་འབྲུ་གསོག་བསྡད་ཀྱི་རེད། ལྟོ་གོས་སྐྱོ་པོ་བྱས། ཨ་ནི་པད་ཤག་བྱུང་ན་ནི་ཁོའི་མི་གདན་རྩ་བུ་ཏོ་གཅིག་ཡོད་རེད། གདན་འོག་ལ་མར་ས་དོང་ཅིག་བྲུས་ཁོག་མ་གཅིག་བཅུག་པད་ཤག་གང་ག་ཁོག་མ་ནང་དེ་བླུགས། ད་ལོག་རོ་ཡོད་མ་རེད་བ། ཁོག་མའི་ཁ་གཅོད་དེ་ལ་གཡང་བག་ཅིག་འོག་དེ་དོག་ཚིག་ཅིག་ལ་སྐུད་པ་ཅིག་བཏགས། དེ་མར་བཅུག་ཨ་ནི་གཡང་བག་ཅིག་བཀོད་དེ་གང་གདན་ཡར་བཏིང་། སྐུད་པ་དེ་ཡར་གདན་ལ་བཏགས་བཞག་ཡོད་རེད། ཨ་ནི་སྔས་མ་ང་ཚོ་ཆུ་བཞི་དམག་འཁྲུག་ཡོང་དུས། བསྟན་རྒྱས་གླིང་གི་སྐུ་ཐང་ཡིན་པ་རེད། སྐུ་ཐང་རྗེ་གཟིག་པ་ལྔ་ལྡན་སྐུ་ཐང་ལྔ། གོས་ཆེན་ཁ་ཏི་དམར་པོ་གི་རྒྱབ་ཤ་ཡོད་པ་དར་ལྕག་ཡོད་པ་ཅིག་ཁོ་ལ་རག་ཡོད་རེད་བླ་རྒན་ལ། དེ་ཡར་བསྒྲིལ། སྐུ་ཐང་ལྔ་པོ་དེ་དད་པ་ཡོད་མ་རེད་བླ་རྒན། ཚུར་བསྒྲིལ་པའི་ནོར་གྱི་འདུ་ཤེས་རེད་པ་བྱས་ཚུར་བསྒྲིལ་ནས་ཁོ་རའི་གོས་ལོག་རྙིང་པ་དོག་ཚིག་རེད་པ་དེ་འདྲ་ཁོ་ལ་ཡར་བསྒྲིལ་ནས་པའི་ར་བི་རི་བི་ཅིག་བསྒྲིལ་ཕ་གི་རྩིས་ཁོག་དེ་བཞག་འདུག་སེ་བསྡད་ནས་ག་གེ་ཡོད། ང་ནི་གྲོང་ཆོག་འགྲོ་རྒྱུ་བྱུང་ནའི་རེད། ཤ་འཛིན་པ་ལ་པགས་ཁུ་སྤྲད་རོགས་ཞེས་བྱ་དེ་སློང་བྱས་བསྡད་ཀྱི་རེད། རྒྱུ་མ་བླ་རྒན་ཤི་སོང་། ཤི་སོང་དུས་རི་ཁྲོད་པ་རུ་པ་ཚོ་གི་མི་རུ་ལས་བྱེད་དགོས་དང་རོ་ཡར་འཁྱེར་ཕར་སྐྱེལ། ཅ་ལག་དང་པད་ཤག་འཛག་ནི་མི་འདུག་ཨ་ནི་གདན་རྩ་བུ་ཏོ་དེ་ཡར་བསྡུས་པ་རེད། གདན་ཡར་བསྒྲིལ་གཏོང་དུས་སྐུད་པ་རྩིས་ཁོག་ཅིག་བཏགས་ནས་མི་གི་ཞྭ་ལའི་འོག་ལ་མར་བཅུག་བཞག་ཡོད་རེད། དེ་ག་རེ་ཡིན་ས་འཐེན་པའི་སྐོར་དུ་གཡང་བག་ཅིག་ཁྲ་ལང་ཁྲ་ལང་། གཡང་བག་འོག་ལ་བཅུག་བཞག་ས། གཡང་བག་དེ་ཡང་ལྐོག་ཙང་དོག་ཚིག་ཅིག་འདི་ལ་བཏགས་ཡོད། དོག་ཚིག་དེ་ལེན་ཙང་པད་ཤག་དེ་ནང་བླུགས་བཞག་ས། དེ་གསོག་ཞོག་གི་ཡོད་རེད། ཨ་ནི་གའི་པད་ཤག་ནང་ལ་ཅང་མེད་པ་འདྲ། གཡང་བག་གའི་མེད་འདྲ། ཨ་ནི་སྐུ་ཐང་དེ་ལེན་པ་རེད། ཁོ་ཚོ་སྐུ་ཐང་ཕ་གི་ཁུག་ཁུག་ན། སྐུ་ཐང་དེ་ལེན་དུས་སྐུ་ཐང་དུག་ཚིག་གིས་བསྒྲིལ་བཞག་པའི་ཟེར་ནས་སྦྲུལ་གྱི་སྐྱེ་བ་ལེན། བླ་རྒན་ཡིན་མིན་འདྲ་འདུག་བ། སྦྲུལ་དེ་གིས་རྩ་ནས་ལག་པ་ཐུག་མ་བཅུག་སོ་བརྒྱབ་ནས། གཞན་བོད་ལ་སྦྲུལ་ཡོད་མ་རེད། རེད་དེ་གཉིས་ལས། ཚང་ཚང་ལ་གཟི་ཅན་གྱི་ཆོ་འཕྲུལ་ཅིག་ཡོད་རེད་མ་གཏོགས་ཡོད་མ་དང་། སྦྲུལ་གཅིག་གིས་སོ་བརྒྱབ་རྩ་ནས་དེ་ལེན་མ་བཅུག་ཁོང་ཚོས་ཨུ་ཚུགས་མཐའ་སྐྱེལ་བྱས་ནས་སྦྲུལ་དེ་ཚུར་ཟིན་པའི་ཐག་རིང་ས་ཕར་སྐྱེལ་ཅི་ཐག་བྱས་པ་རེད། ཡང་སྙིང་བླ་རྒན་ཤི་ནས་སྦྲུལ་ལ་སྐྱེ་བ་འདྲ་འདུག་བ། ཅ་ལག་ལ་ཆགས་བསྡད་ཙང་། དངུལ་ལ་ཆགས་ནས་དངུལ་ནང་ལ་སྡིག་པ་རེ་ཉག་སྐྱེ་བསྡད་མཁན་བྱུང་ཡོད་རེད། ཁོ་སྐུ་ཐང་ལ་ཆགས་ནས་དེ་སེང་ལ་སྦྲུལ་ལ་སྐྱེ་བསྡད་པ་རེད། ངས་དེ་འདྲའི་སྐད་ཆ་བཤད་དགོས་ཡ་དེ། ཆོས་བྱེད་མཁན་རི་ཁྲོད་བསྡད་མཁན་གྱི་ཞབས་འདྲེན་འདྲ་པ་མ་རེད། རི་ཁྲོད་ལ་འཛུལ་བསྡད་མཁན་ཧ་ལས་ཀྱི་ཡོད་མ་རེད། ལམ་རིམ་བློ་སྦྱོང་མ་བྱས་པ་བྱས། པེ་ཤག་ཁོ་རང་གསོག་ཨ་ནི་ཆོས་ཡག་པོ་མ་བྱས་པ་བྱས་ནས་འོ་ད་དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་ཡིན་ནའི་འདི་བ་ནི་ཚོགས་ཆོས་ར་འགྲིག་ས་འདྲ་པོ་དམངས་ལ་དེ་འདྲ་ཞེ་དྲག་མི་འདུག་ག་དེ་མེད་པ་ཡིན་ཙང་། པའི་ལམ་རིམ་བློ་སྦྱོང་ཡག་པོ་བྱས། བསགས་སྦྱོང་བྱས། མཎྜལ་བསགས། མཎྜལ་ཞེ་དྲག་ཞེ་དྲག་འཁྱེར་འོང་མཁན་མི་འདུག་ག་འདི་ད་ཤག་ལ་བཞག་ཡོད་ཡིན་འགྲོ། མཎྜལ་བསགས། ཕྱག་འདྲ་བསགས། དཀའ་ལས་ཏོག་ཙམ་མ་བརྒྱབ་ན། ཁ་དེ་བཞིན་གཤེགས་པའི་ལུས་ཀྱི་སྒྲིབ་པ་མི་དག་ཟེར་གཏམ་དཔེ་ལ་ཡོད་རེད། ཏོག་ཙམ་བསགས་སྦྱོང་མ་བྱས་ན། འདོན་འདོན་འདོན་རྒྱུ་མ་ལས་དུས་སྦྲུལ་འདྲ་སྡིག་པ་རེ་ཉག་འདྲ་པོ་དེ་འདྲ་ཅི་བསྡད་ན། ཅི་བྱས་འདི་བྱས་རེད། བོད་ལ་ཡིན་ན་ང་ཚོ་གྲྭ་པ་གསར་པ་བསྐོ་དུས་གོས་ལོག་ཡག་པོ་ཡོད་མ་རེད། ང་ཡི་གོས་ལོག་རྩབ་རིའི་གྲས་ཡིན། སྤྲུལ་སྐུ་གོས་ལོག་གཞན་པའི་གྲས་ཡིན། གསར་པ་བསྐོ་དུས། དགུན་ཁ་གནམ་གྲང་པོ་ཡོད་རེད། ཨམ་ཅོག་དེ་སྐྲངས་ནས་ཨམ་ཅོག་དེ་ན་ཚ་ཞིག་གཏོང་དགོས། མཛུ་གུ་སྐྲངས་གི་ཡོད། ཡིན་ནའི་སྐྲངས་སྡོད་ས་ཡོད་མ་རེད། ཟླ་བ་རེ་ཙམ་ཆུ་ཐོག་འཚོ་དགོས་རེད། ཡང་པ་རུ་པ་རུ་ལྟུང་བ་ཏོག་ཙམ་ཡོད་རེད། ཤག་ནང་འཛུལ་ནས་གལ་ཡོད་མ་རེད། ཚོགས་ལ་འགྲོ་དུས་ཨ་ནི་ཞོགས་ཀས་ཚོགས་ཐེངས་གཅིག་ཉིན་གུང་གཅིག་དགོང་དག་ཡུན་རིང་ཐག་ཆོད། ཚོགས་ལ་གདན་བཏིང་ཡ་ཡོད་མ་རེད། གྲྭ་པ་ཚོ་རྡོ་གཅལ་སྒང་དེ་བསྡད་དགོས་རེད། སྤུ་གུ་ཆུང་ཆུང་ཚོས་རྡོ་ཆུང་ཆུང་རྡོ་པ་རུ་རྡོ་ཞིག་ཞིག་ཅིག་ཁྱེར་ཡོང་། མཆིལ་མ་བྱུག་དེ་བཞག་ཆབ་ཁ་ཁེངས་དགོས། ཡང་རྡོ་གཅིག་ཁྱེར་གཅིག་སྒང་ལ་རྡོ་ལྕགས་ཀྱུ་ཙམ་བཙགས་བཞག་དུས་ལམ་སང་ཆབ་ཁ་བརྒྱབ་ནས་ཙོག་ཙོག་ནས་རེ་བསྡད་ཀྱི་རེད། སྤུ་གུ་ཚོས་འདོན་པ་འདོན་པའི་ཞོར་ལ་ཡ་ཆོས་རའི་ནང་ལ་དེ་དགེ་བསྐོས་ཀྱིས་འཐུང་ཡར་ཡོང་མགོ་ལ་རྟ་ཁ་གཏོང་ཡང་ཡེ། གནམ་གྲང་པོ་དེ་འདྲ་ཡོད་རེད། ཆོས་རའི་ནང་ལ་ཡར་ཚོགས་ནས་ཆོས་ར་གྲོལ་ནས་འགྲོ་ས་ག་པར་ཡོད་རེད། ཡང་ཡར་ལངས་རྟགས་གསལ་དང་རྩོད་པ་བྱས། ཨ་ནི་དགོང་དག་ས་རུབ་ནས་པའི་ཉལ་ཁ་ཙི་ཅིག་ལ་ཚུར་ལོག་ཡོང་གི་རེད། ཤག་སླེབས་པ་ད་ག་ལམ་སང་ཏག་ཏག་གཏོང་གི་རེད། བར་གཙུག་ལག་མ་ཐོན་དཔེ་ཆ་སྐྱོར། སྤྱི་ཁང་སུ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 ་དགེ་རྒན་ཡོད་རེད། དེ་ཚོས་ཞུ་མང་ཅིག་ཁྱེར་ཡོང་བལྟས་སྐོར་ཡང་རྒྱག་དཔེ་ཆ་ག་འདྲ་སྐྱོར་དགོས་འདུག་ལྟ་གི་རེད། ཁོ་ཡི་ལོག་སོང་ནས་དེ་ནས་ཡར་ཡོང་ཤག་ཉལ་ཆོག་གི་རེད། ཉལ་བསྡད་ནས་གྲང་པོ་གྲང་པོ་བྱས་པས། ལག་པ་ཇི་ལྟར་ཉལ་སའི་ནང་འཁྱེར་མ་ནུས་པ་ཞིག་གི་ཆབ་ཁ་ནང་བཞིན། ཨ་ནི་ཞོགས་ཀས་ཡིན་ནས་སོ་སོ་ཕོར་པ་ནང་ཆུ་གང་བླུགས། ཚོགས་ལ་འགྲོ་དུས། ཟླ་གང་དེ་གོན། དགོང་དག་ལ་འགྲོ། དགོང་དག་ལ་ཆུ་དེ་ཁ་ལ་ཡར་སྔོག་ཁྲུས་བརྒྱབ། ཕོར་པ་ཕ་གི་འདུ་ཁང་ལ་བཞག་བཞག་དུས་ཁྲུས་བརྒྱབ་ཚར་ནས་ཕོར་པ་ལེན་དུས་ཕོར་པ་ཆབ་ཁ་ཅིག་འཇགས་དེ་གི་ཐག་ཐག་ཟིག་རེད། ཨོ་དེ་འདྲ་གི་དཀའ་ལས་བརྒྱབ་པ་ཡིན་ཙང་གྲྭ་ས་ཚོགས་ཆོས་ར་འགྲིམ་མཁན་ཚོ་བསགས་སྦྱོང་མེད་པར་ལས་རུང་བསྡད་ཆོག་ཟེར། གསེར་ཀོང་རྡོ་རྗེ་འཆང་དང་བླ་མ་ཆེན་པོ་ཚོས་གསུང་གི་ཡོད། ཚོགས་ཆོས་ར་ཡག་པོ་འགྲིམ་ཡོད་ན་པའི་ཚོགས་བསགས་སྒྲིབ་སྦྱོང་དེ་ག་ཡིན། ཨ་ནི་བཀའ་ཆོས་ཞུ་རྒྱུ་མ་པའི་བསྙེན་པ་ལས་རུང་གཏོང་ན་དེ་གས་ཆོག་ཟེར་དགེ་བཤེས་ཚོ་ལ་དམིགས་བསལ་ཆེན་པོ་གསུང་གི་ཡོད་རེད། དེ་ཡིན་ནའི་དགེ་བཤེས་ཚོ་གིས་མཎྜལ་བསགས་གི་རེད། ང་ཚོ་གྲྭ་པ་གསར་པ་གང་དུ་ཙང་དགོང་དག་ནག་ཁུང་ན་བེ་ཅི་ལིང་ཡོད་མ་རེད། གཅིན་པ་གཏོང་ག་འགྲོ། བ་ཡུ་རྒྱབ་ནས་མར་འགྲོ། ཡར་སླེབས་འོང་དུས་མིའི་དགོང་དག་ཡར་ཡོང་ཨ་མཆོག་དགེ་བཤེས་ལགས་ཁ་ཤས་ཀྱིས་མཎྜལ་བསགས་ནས་ཆོས་འགྲོ་གི་ས་རང་ས་རང་བྱས་མི་ལས་མི་འགྲོ་ཨ་ཙི་དགེ་བཤེས་ཕན་འབྲས་འགྲོ་ཅིག་ང་ཚོ་ག་དུས་བྱེད་རྒྱུ་རག་ཡོང་བསམ་མཎྜལ་ཞེ་པོ་བསགས་ཡོང་། འདི་བ་ནི་བསགས་སྦྱོང་བྱེད་དགོས་མ་རེད། ཁ་ལག་དམྱལ་བ་ཁོ་ར་ཟ་གི་རེད། སྣ་ཁ་བཞི་ཙམ་ལྔ་ཙམ་ཡར་བསྒྲིགས་ནས་ཟ་གི་རེད། ང་ཚོ་ཟླ་བ་རེ་ལ་ཁ་ལག་རེ་བྱུང་ནི་དེ་རེད་མ་གཏོགས། ཚོགས་ལ་རུ་ཇ་འཐུང་དེ་མ་རྩམ་པ་རྒྱག་པགས་ཙིག་ཟ་བཞག་པ་དེ་རེད་མ་གཏོགས་ཁ་ལག་ཞོགས་ཏོ་དགོང་ཏོ་འདི་ཟེར་ཡ་ཞེ་པོ་ཡོད་མ་རེད། དེ་འདྲ་གི་དཀའ་ལས་རྒྱག་དགོས། དཀའ་ལས་ཏོག་ཙམ་མ་བརྒྱབ་ན་སྒྲིབ་པ་དག་གི་ཡོད་མ་རེད། ད་བླ་མ་རྡོ་རྗེ་འཆང་གི་གསུང་འདི་ད་བཅོས་མ་དེ་བཤད་ནི་མ་གཏོགས་སྒྲུང་བཤད་བསྡད་པའི་ཕན་ས་མི་འདུག་ཁོ་ཚོས་དཀའ་ལས་རྒྱག་ཟེར་ནི་རྒྱག་གི་མ་རེད། མ་རྒྱག་ཟེར་ནི་རྒྱག་གི་མ་རེད། དཀའ་ལས་རྒྱག་ཡ་དེ་ལས་ཀ་རེད། ཁོ་ཚོ་དཀའ་ལས་ཡོད་རེད། ལས་ཀ་བྱས་ནས་སྒྲིབ་པ་དག་གི་མ་རེད། ལས་ཀ་ཕར་བྱས་ཚུར་ལོག་མ་ཡོང་བར་གྱི་དོན་དག་དཀའ་ལས་རྒྱག་ཡ་དེ་པེ་ཤག་དེ་རེད་ལ། འོ་དེ་རྫོགས་སོང་བ་རེད། སྐྱེ་བ་ཕྱི་མ་ཁེལ་ཡ་ཡོད་མ་རེད། ལས་ཀ་ཕན་པ་ཡོད་མ་རེད། ད་སོ་སོའི་བསགས་སྦྱོང་འདྲ་མཎྜལ་འདྲ་ཕུལ་བྱས་པ་ལ་ནི་མཎྜལ་ཡོད་མ་རེད། ཁོང་ཚོ་ལུགས་སྲོལ་མི་འདུག་ཁ་སང་ཁ་ཉིན་དེ་བ་མཎྜལ་གསུང་ཞིག་བྱེད་ཁེལ་འོང་གི་འདུག་གཞན་མི་འདུག་ད། བླ་མ་རྡོ་རྗེ་འཆང་གིས་ཟིན་བྲིས་བཏབ་བཞག་པའི་གྲས་ལ་འོ་ད་ད་གི་ཞུ་ཡག་གི་རྨོག་ལྕོག་རིན་པོ་ཆེ་གི་བསྐྱེད་རིམ་ཟིན་བྲིས་དེ་ཡར་ཞུ་ཡུལ་གཅིག་བྱུང་ཡོད་རེད། སྟག་ཕུ་རྡོ་རྗེ་འཆང་ཡང་ཡར་ཕེབས་ནས་གསུང་ཆོས་ཞུས་ཡོད་རེད། ཁོང་གི་ཕྱག་ཟིན་དེ་ཡག་པོ་ཡོད་རེད། ད་ནང་བཞིན་གྱི་ད་ལྟ་ཁྲི་རིན་པོ་ཆེ་གླིང་རིན་པོ་ཆེ་གི་ཟིན་བྲིས་བཏབ་བཞག་པ་དེ་ད་ཡག་ག་གྲས་རེད། དུས་རྒྱུན་ནས་ཟིན་བྲིས་བཏབ་མཁན་དྲུང་ཡིག་བློ་བཟང་རྡོ་རྗེ་རེད། བློ་བཟང་རྡོ་རྗེ། གྲྭ་རྐྱང་རེད། ཟིན་བྲིས་ཡག་པོ་རྒྱག་གི་རེད་དེ། ཁོང་ཞབས་ཕྱི་ཞུ་ཡུན་ལོ་11་ཙམ་མ་གཏོགས་ཞུས་ཡོད་མ་རེད། སྔན་མ་ཡོད་མ་རེད། སྔན་མ་དགེ་སློང་བློ་བཟང་ཆོས་འཕེལ་རེད། དགེ་སློང་བློ་བཟང་ཆོས་འཕེལ་པའི་དགའ་རོགས་ཡིན་ཟེར་བའི་བླ་མའི་པའི་ཐུགས་སྲས་ད་རི་ཁྲོད་པའི་ནང་ནས་ཅིག་ཡིན་ཟེར་མཁན་རེད་དེ། ཟིན་བྲིས་ག་ཡེ་བསྟན་ཡ་མི་འདུག་ཡོད་མ་རེད། ཡིན་ནའི་ཆུ་བཟང་རི་ཁྲོད་དགེ་སློང་ཁ་ཤས་ཀྱིས་སྐྱག་རྫུན་བཤད་ནས། བླ་མ་རྡོ་རྗེ་འཆང་གསུང་ལྟ་ཚུལ་ལྟ་མིན་པ་དེ་འདྲ་ཡིན་མིན་ལས་སླ་བྱས་པ་ཁ་ཤས་ཀྱིས་ང་ཚོ་རྒྱ་གར་སླེབས་ནས་གཞི་ནས་ཚུར་ཁས་ལེན་བྱུང་། དེ་འདྲའི་སྐྱག་རྫུན་ཏོག་ཏོག་བཤད་ཀྱི་འདུག་དེ་འདྲ་ཡིན་ཙང་ཟིན་བྲིས་གང་ག་གོ་བསྡུར་བྱས་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཟིན་བྲིས་ཚུར་བསྡུས་ནས་བསྐྱེད་རིམ་གྱི་ཟིན་བྲིས་མཛད་ནས་ད་ལྟ་ཆོག་ཆོག་ཡོད་རེད། ཅིག་བྱས་རྫོགས་རིམ་གྱི་ཐོག་ལ་ཟིན་བྲིས་དགོས་མ་རེད། ད་ངས་ཞུ་ཡག་དེ་དྭགས་པོ་བསྐྱེད་རིམ་གྱི་ཐོག་ནས་ཞུ་གི་ཡིན། ཉུང་ཉུང་རེད། པཎ་ཆེན་བསྐྱེད་རིམ་དང་དྭགས་པོ་བསྐྱེད་རིམ་གཉིས་ཆ་ལ་ཤོག་གུ་17་18་མ་གཏོགས་ཡོད་མ་རེད། ད་བསྐྱེད་རིམ་གྱི་ཚོད་དེ་ཉམས་ལེན་བྱེད་དུས་ཞོགས་ཀས་ལྡང་བའི་རྣལ་འབྱོར་དགོང་དག་ཉལ་བའི་རྣལ་འབྱོར་ལ་འབྲུ་གུ་སྐད་རྒྱག་དགོས་མ་རེད། བསམ་བློ་ཏོག་ཏོག་གཏོང་། ཁ་ལག་ག་རེ་ཟ་ན་འོ་དེ་བསམ་བློ་གཏོང་། ཟས་ཀྱི་རྣལ་འབྱོར་དེ་བྱས། འཁོར་ལོ་སྡོམ་པའི་ཚངས་སྤྱོད་ལ་གནས་པ་བྱས། འོ་ཡ། ད་མདོར་བསྡུས་ན། ཉལ་བའི་རྣལ་འབྱོར་དང་འབྲེལ་བའི་རྨི་ལམ་འཛིན་པ་དེ་ཨ་ལས་གནས་སྐབས་ཡོང་གི་མ་རེད། ནཱ་རོ་ཆོས་དྲུག་ནང་ཅིག་ཡོད་རེད་དེ། དེ་ཅང་ཡོང་མིན་མི་ཤེས། ཨ་ནི་ལག་མཆོད་དང་ཚོགས་འཁོར་གྱི་རིམ་པ་དེ་དུས་དུས་ཀྱི་ཚོགས་བསགས་རེད། ཟླ་བ་རེ་ལ་ཚོགས་འཁོར་ཚར་གཉིས་ཕུལ་དགོས་ཡ་དེ་བྱས། ལག་མཆོད་འདྲ་བྱས་ཐུབ་ན་ལག་མཆོད་བྱས། ཕྱི་རུ་མཆོད་པ་བྱས་ཐུབ་ན་བྱས། དེ་བྱས་ཟུར་པ་འགྲོ་དེ་བྱས། ད་མཇུག་ལ་བསྐྱེད་རིམ་ལྟ་བུ་བྱུང་ན་བྱ། བསྐྱེད་རིམ་དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་བསྐྱེད་རིམ་འདི་ཁ་གསལ་ཐག་ཆོད་ཅིག་བྱས། པཎ་ཆེན་མ་ཟི་ད། ལྕང་སྐྱ་བསྐྱེད་རིམ་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི་བསྐྱེད་རིམ་དེ་ཡག་པོ་ཡོད་རེད། བསྐྱེད་རིམ་གཉིས་ཡོད་རེད་ད། དེ་སྒང་ལ་སྐྱབས་རྗེ་རིན་པོ་ཆེས་ཟིན་བྲིས་གནང་བཞག་པའི་བསྐྱེད་རིམ་དེ་ཡོད་རེད་གསུངས་བྱས་ཡ། ད་འདི་ལྐུགས་དེ་ལས་དུས་ནི་རེད་འདུག་དེ་ཁྱེད་རང་ཚོ་དཔེ་ཆ་ལྟ་དུས་མཐའ་དེ་ཅིག་ལྟ་དགོས་རེད། མཛད་མཁན་སུས་མཛད་བཞག་འདུག་ཅིག་ལྟ་དགོས་རེད། དཔེ་ཆ་ཡག་པོ་འདུག་དཔེ་ཆ་པར་དེ་ག་པར་འདུག་ལྟ་དགོས་རེད། ཡང་ཉིད། པར་འདི་མཱི་སུར་བོད་མི་གཞིས་ཆགས་མོན་གྷོ་གྲྭ། དགའ་ལྡན་ཤར་རྩེ་གྲྭ་ཚང་དུ་བཞུགས་ཟིན་འདུག་འོང་། དེ་རེད་ད། དཔེ་ཆ་ཁོ་རང་ཀོ་པི་དེ་ཡོད་རེད། ཉམས་ལེན་ཡག་པོ་བྱེད་ཀྱི་ནི་དཔེ་ཆ་རག་གི་རེད། གཞན་རག་མིན་མི་ཤེས། འདི་ཡང་ཤར་རྩེ་དེ་ལ་པར་ཞིབ་རྒྱབ་མ་བཅུག་ཟེར་བའི་དོ་དམ་ཏོག་ཅིག་བཀའ་གནང་ཡོད་རེད། རེད་དེ་ཡིན་ནའི་སྔན་མ་ཁོང་ཚོ་དཔེ་ཆ་དགོས་ཡོད་ཟེར་དཔེ་ཆ་ཏོག་བརྒྱབ་ནས་ངས་རྒྱ་རུ་ཞིག་ཏོག་སྤྲད་པ་ཡིན་ཏེ། དཔེ་ཆ་ཕར་ཁ་ས་ཉམས་ལེན་མ་བརྗོད་པ་བྱས་ཁོ་རང་ཚོ་ནང་ལོགས་གཅིག་གིས་གཅིག་ལ་གཅིག་གཅིག་ཟུར་རེ་བ་གཅིག་བཙུགས་རེས་བྱས་བསྡད་བཞིན་དེ་ནི་ང་དགའ་པོ་མི་འདུག་ཆོས་པ་ནང་འཁྲུག་ཤོར་བཞིན་ང་རྒྱུ་མ་དེ་འགྲོ་གི་མ་རེད། མི་འགྲོ་བསམ་པ་འགྲོ་གི་ཡོད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་གནང་བཞག་པའི་ཟིན་བྲིས་དེ། བླ་མ་རྡོ་རྗེ་འཆང་ཕ་བོང་ཁ་གི་གསུང་འབུམ་ཁྲོད་ལ་ཡོད་རེད། དེ་ཤར་རྩེ་གྲྭ་ཚང་ཕར་ཡོད་རྒྱུ་མ་རེད། ཤར་རྩེ་གྲྭ་ཚང་ལ་ཡོད་པ་དེ་དྭགས་པོ་དང་པཎ་ཆེན་བསྐྱེད་རིམ་གཉིས། རྫོགས་རིམ་གཉིས། ཨ་ནི། ག་རེ་ཡིན་ན། དེའི་ཡན་ལག་འདྲ་པོ། དེ་སྔགས་ཀྱི་ངེས་དོན་དུ་སུ་ཡོད་མེད་འགྲོ། ཇི་སྙེད་ཞིག་ཡོད་རེད། ད་བསྐྱེད་རིམ་བསྒོམས་ནས་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཕན་ཡོན་དེ་རིག་སྔགས་གསལ་སྒྲོན་ལས་གསུངས་པ་སྟེ། དམ་ཚིག་དང་སྡོམ་པ་རྣམ་པར་དག་པར་བྱེད་ཅིང་ཁས་བླངས། བྱེད་ཅིང་བླ་མ་ལ་གུས་པ་ཟེར། སྡོམ་པ་སྲུང་བ་དེ་གཙོ་བོ་རེད། ང་ཚོ་རྩ་ལྟུང་མ་བྱུང་ཚེ་ཅི་ཨ་ཐུག་ལྟ་དགོས་རེད། རྩ་ལྟུང་བྱུང་ནས་ལས་རུང་གཏོང་ནས་ནི་བདག་འཇུག་ལེན་ནས་ཡར་གསོ་དགོས་རེད། བླ་མ་ལ་གུས་ཞབས་བྱེད་དགོས་རེད། བླ་མ་ལ་ཁ་ལན་ངོ་ལན་བྱས་བླ་མ་ཕུད་གཏོང་རྒྱུ་ཡོད་མ་རེད། ཕུད་དགོས་མ་རེད། བླ་མ་བུད་འགྲོ་གི་རེད། ཁྱོད་ཚོའི་བླ་མ་ཚོ་ཁྱོད་མཉེས་པོ་བསྡད་གི་མ་རེད། དཔེར་ན་ང་ལ་ཆ་བཞག་ན་གསུང་རོགས། བླ་མས་ཨ་ལི་གཅིག་པུ་གསུངས་ཚར་བས། རྩ་ལྟུང་མེད་པ། ལ་ཟེར་གི་ཡོད། དམ་ཚིག་སྡོམ་པ་དག་པ་དང་གཅིག་བླ་མ་ལ་གུས་པ་དང་གཉིས། ང་ལས་བླ་མ་བསམ་གྱིས་མི་ཁྱབ་པ་ཤ་སྟག་ཅིག་ཡོད་རེད། འབེ་ལེ་ཀོ་ལེ་འདྲ་ཅིག་ཡིན་བསམ་བསམ་ཡོད་གི་ཡོད་གི་ལ། གཅིག་དག་བཞིན་ལ་ཕེབས། གཉིས་དག་བཞིན་པས་ང་གཅིག་པོ་གཡུག་བཞག་པ་རེད། ད་ཁྲི་རིན་པོ་ཆེ་གཅིག་པོ་བཞུགས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ནས་གསུང་ཆོས་རེ་སྐབས་ལ་མ་གཅིག་གསུངས་ནས་ཞོར་ལ་བཅར་བྱུང་ན་མ་གཏོགས་ཀ་ནི་ཀ་ལོ་དེ་འདྲ་ཡར་ཞུ་འདྲ་ཆོག་གི་ཡ་མ་རེད། ཞུ་ཐུབ་མི་ཆོག་གི་ཡ་མ་རེད། ཆོས་སྲིད་གཉིས་ཀྱི་མཛད་སྒོ་རེད། ཁྲི་རིན་པོ་ཆེ་ད་དགུང་ལོ་རེད། སྐུ་གཟུགས་ཀྱི་བབ་རེད། ག་ནས་ཡིན་ནའི་ཁ་པོ་འདུག་ལོ་རེ་དུས་རེ་ངའི་ཤག་ལ་ཐུག་ལྷོད་ལྷོད་གནང་གི་རེད། ན་ནིང་ཡས་པའི་ཉི་མ་ཉིན་ཙམ་མ་བྱུང་བ་བྱས་ཤར་རྩེ་གྲྭ་ཚང་ནང་ལ་ཕེབས་པ་རེད། ཕེབས་པའི་ཞོར་དེ་མར་ཕེབས་ས་མ་རུབ་བར་དུ་བཞུགས་སོང་སྟེ། ཕྱོགས་རྩིས་རིང་ལ་ངས་བཀའ་འདྲི་ཞུ་ཡ་ཅང་མི་འདུག་ཐུགས་སྤྲོ་པོ་བྱས་བཞུགས་བྱུང་མ་གཏོགས། ད་ག་འདྲ་རེ་བ་བཞུགས་ཡོད་ང་ཚོ་བས་གོ་གི་ཧ་གོ་གི་མི་འདུག་རང་གི་ལྷག་པའི་ལྷ་ཡི་ཡི་དམ་བསྐྱེད་རིམ་དེ་ནན་ཏན་བྱས་ཡག་པོ་སྒོམ། དད་པ་ཡག་པོ་བྱས། ལྷ་དང་བླ་མ་དབྱེར་མེད་ཀྱི། དེ་བྱས་ན་ལྷག་པའི་ལྷ་ཡིས་འཆི་བའི་ཚེ་དང་རྗེས་སུ་འཛིན་པ་ནི་མཐོང་ཆོས་ཀྱི་ཕན་ཡོན་ཡིན་གསུངས་པ་རེད། ཤི་དུས་ལྷག་པའི་ལྷ་ཡིས་རྗེས་སུ་བཟུང་དགོས། དེ་ཚེ་འདི་གི་ཕན་ཡོན་རེད་གསུངས་པ་རེད། གཞན་ཡང་བགེགས་ཀྱི་བར་ཆད་མེད་པ། ཚོགས་མྱུར་དུ་རྫོགས་པ། ཐ་མལ་གྱི་སྣང་ཞེན་འབྱུང་བ། ཡི་དམ་གྱི་ལྷ་ཡིས་རྒྱུད་བྱིན་བརླབས་པ་ལ་སོགས་པ་ཀྱང་ཡིན། མ་མཐོང་བའི་ཕན་ཡོན་སྐྱེ་བ་ཕྱི་མ་ལ་ཡོད་རེད། མཐོང་ཆོས་ཀྱི་ཕན་ཡོན་འདི་རེད། འོ་དེ་གསུངས་ཡོད་རེད། ལེགས་པར་གསལ་སྒྲོན་དུ་གསུངས་ཡ། སྤྱི་བཏང་བྱས། ད་བྱེ་བྲག་ཏུ་བདེ་མཆོག་གི། བདེ་མཆོག་གི་བསྐྱེད་རྫོགས་འདི་བསྐྱེད་རིམ་འདི་བསྒོམས་པ་ལ་བརྟེན་ནས་ཕན་ཡོན་འདི། བསྐྱེད་རིམ་བསྒོམས་པའི་རྐྱེན་གྱིས་རྩ་ཁམས་བྱིན་གྱིས་བརླབས་ནས་རྫོགས་རིམ་གྱི་རྟོགས་པ་སྐྱེ་བ་དང་། རྫོགས་རིམ་གྱི་རྟོགས་པ་སྐྱེས་སོང་ནས་དེའི་རྐྱེན་གྱིས་ཚེ་འདི་ལ་སངས་རྒྱས་ཡག་གི་ཕན་ཡོན་དང་། ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་པ་དེ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་ལ་ཡང་ཐེག་པ་མཆོག་གི་རིགས་སུ་སྐྱེ་བ་དེ་གཅིག་ཡོད་རེད། ཆོས་འདི་སྤྱོད་པའི་ཆོས་ལྡན་གྱི་རྒྱལ་པོར་འགྱུར་བ། འོ་དེ་ཚོ་འདི་བསྐྱེད་རིམ་བསྒོམས་པའི་ཕན་ཡོན་རེད། So those are the advantages of the practice of ལས་ཀྱི་སྒྲིབ་པ་དག་པ། Generation stage of Chakrasamvara. བསྐྱེད་རིམ་གང་མི་མཛད་སྒོམ་རྒྱུ་མ་བྱུང་ནས་བསམ་བློ་གཏོང་བ་ཙམ་དང་དཔེ་ཆ་ཀློག་པ་ཙམ་དང་། ཁ་འདོན་འདྲ་བྱས་པ་དང་། གླེགས་བམ་ཡི་གེ་འདྲ་བྲིས་ནས་པའི་མཆོད་པ་འདྲ་བྱས་པ་ཚོ་ལ་ཡིན་ནའི་མཐོ་རིས་ཀྱི་གོ་འཕང་སྤྱི་དང་འཁོར་ལོས་སྒྱུར་བ་དང་། དེ་འདྲ་ཐོབ་ཀྱི་ཡོད་རེད། ལེ་ལོ་བྱས་ནས་ཚེ་འདི་ལ་པའི་མ་འགྲུབ་པ་ཡིན་ནའི། ཡིན་པའི་རྣམ་གཡེང་གི་དབང་གིས་ཉམས་སུ་ལེན་རྒྱུ་ཡག་པོ་མ་བྱུང་ནས་རྣལ་འབྱོར་པ་དེ་པའི་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་སྒང་ལ། འཁོར་ལོ་སྡོམ་པ་དང་དཔའ་བོ་རྣལ་འབྱོར་པ་ཚོ་གི་པའི་ཁྱེར་ནས་མཁའ་སྤྱོད་ཞིང་ཁམས་ནས་ཡར་བསུ་བ་བྱས་ནས་ཡར་ཁྱེར་འགྲོ་ཡ་ཅིག་ཡོད་རེད། ཁང་པ་གཅིག་ནས་ཕར་གཅིག་ནས་འགྲོ་བར་དུ་ལ་ངལ་གསོ་རྒྱས་པ་ནང་བཞིན་བཤད་ཡ་དེ་ལ་འཆི་བ་ཞེས་བྱ་རྣམ་རྟོག་སྟེ་གསུངས་པས། རྣམ་པར་རྟོག་པས་བཏགས་པ་ཙམ་ཡིན་མ་གཏོགས་འཆི་བའི་སྐབས་ནི་འཇིགས་པ་སྐྲག་འདྲ་བོ་དང་འགྱོད་པ་འདྲ་བོ་ག་གེ་མེད་པ། འགྱོད་པ་དང་འཇིགས་སྐྲག་སོགས་མི་འབྱུང་བ། ཨ་ནི། བླ་མ་ཧེ་རུ་ཀ་དཔལ་དང་རྗེ་བཙུན་ཕག་མོ་ལ་སོགས་དཔའ་བོ་དང་དཔའ་མོ་རྣལ་འབྱོར་མ་ལག་ན་མེ་ཏོག་བདུག་སྤོས་རྒྱལ་མཚན་གདུགས་སིལ་སྙན་ལ་སོགས་པའི་རོལ་མོ་སྣ་ཚོགས་པ་དང་། ཡིད་དུ་འོང་བའི་རྡོ་རྗེ་གླུ་དང་བཅས་ཏེ་བསུས་ནས་སྒྲུབ་པ་པོ་སེང་གེའི་ཁྲི་ལ་བཞག་ནས་འཇའ་འོད་ཀྱི་གུར་ཕུབ་སྟེ་དག་པ་མཁའ་སྤྱོད་དུ་ཁྱེར་བར་བྱེད་དོ་གསུངས་པ་རེད། ད་དེ་འདྲའི་གི་ཕན་ཡོན་ཡོང་བ་ལ་རྩ་བ་རྩ་བ་འདྲ་བོ་དེ་ནི་དམ་ཚིག་དེ་ཧུར་ཐག་པ་ཐག་སྲུང་རྒྱུ་བྱས། ལྷ་དང་བླ་མ་ལ་དམ་ཚིག་མ་ཉམས་པ་ཅིག་དང་དད་གུས་མ་ཉམས་པ་ཅིག་འོ་ད་དེ་ངེས་པར་དུ་གལ་ཆེ་བ་ཅིག་རེད། ལྕང་སྐྱའི་བསྐྱེད་རིམ་མཛད་མཁན་དེ་ལྕང་སྐྱ་རོལ་པའི་རྡོ་རྗེ་དགེ་སློང་ཡེ་ཤེས་བསྟན་པའི་སྒྲོན་མེ་ཟེར་གི་རེད། ལྕང་སྐྱ་སྐུ་ཕྲེང་གཉིས་པ་དེ་རེད། ད་འདི་བླ་མ་རྡོ་རྗེ་འཆང་བཀའ་དྲིན་ཆེན་པོ། ང་ཚོ་དཔེ་ཆ་ལྟ་རྒྱུ་ཡོད་པ་དེ་བླ་མ་རྡོ་རྗེ་འཆང་བཀའ་དྲིན་རེད། སྔས་མ་ཡིན་ན་དཔེ་ཆ་འདི་པར་བཏབ་ཆོག་གི་མ་རེད། པར་ཡོད་མ་རེད། བཀའ་རྒྱ་མ་རེད། ལྷག་པར་དུ་རྫོགས་རིམ་གྱི་པར་བཀྲ་ཤིས་ལྷུན་པོ་ལ་ཡོད་རེད་དེ། ལོ་རེ་ལ་ཚར་ཞག་པོ་བདུན་གོང་སུ་གཏོང་དགོས་འདྲ་དེ་གཟིམ་ཆུང་གི་ཐོག་ཁ་དེ་སྦུག་ལ་པར་ཡོད་རེད། དགོས་འདྲ་དེ་གསུང་སྨན་ཁུམ་པ་བཅོས་དེ་ནི་ཞག་པོ་བདུན་གྱི་གོང་སུ་གཏོང་བཅུག་དེ་ནི་གཞི་ནས་པར་ཁ་ཕྱེ་ནས་ཉི་མ་གཅིག་རང་པར་བཏབ་ཆོག་རེད། དེ་མ་གཏོགས་ཡོད་མ་རེད། ཡང་ན་བླ་མ་རྡོ་རྗེ་འཆང་གིས་པའི་མཁའ་འགྲོའི་ཚོགས་ལ་གནང་བ་གསོལ་ནས་ཨ་ནི་པའི་གནང་བ་ཐོབ། གནང་བ་ཐོབ་ནས་པར་གང་ག་བརྐོས། པར་བཏབ་དུས་རྒྱུན་ནས་བཏབ་ཆོག་ཡག་འདྲ་པོ་བྱས། འོ་དེ་འདྲ་བྱས་ནས་བོད་ལ་བྱུང་། ད་བོད་ཀྱི་པར་དེ་རྒྱ་མིའི་ཁུལ་ཚོ་ལས་པ་རེད། ཁེལ་རྒྱུ་མ་བྱུང་བ་རེད། མ་བྱུང་བ་རེད་དེ་ད་རྒྱ་གར་ཚུར་སླེབས་ནས་ཡང་དཔེ་ཆ་གང་ག་ལ་པར་བརྐོས་ནས་ད་ལྟ་དགའ་ལྡན་ཤར་རྩེ་གྲྭ་ཚང་རྩ་ལ་ཡོད་རེད། ང་ཚོ་ལ་དགོས་ཡག་དེ་བྱས་ཏེ། ད་རྫོགས་རིམ་དེ་བསྡུས་བསྡུས་ཙམ་ཅིག་བཤད་གི་ཡིན། བསམ་བློ་གཏོང་མཁན་འདྲ་ཡོད་ན་ཡང་དགོངས་གི་རེད། དགོངས་དགའ་པོ་རེད་བ། རེད་དེ་ད་ཨ་ལེ། ཆབ་གསང་བཏང་ཞུ་ཡ། བསང་དེ་བྱེད་ཞུ། སངས་རྒྱས་ཞིང་དུ་མི་ཟད་འགྲོ་བ་ཡི། འགྲོ་ཀུན།